ཚོ་གཟིགས་དང་གཟིགས་བཞིན་པ་ཅིག་རེད། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། སེ་ར་བྱེས། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། ཨ་ནི་སེར་བྱེས་ཨོན་ལའིན། Sera Jey International Online School། Date of founding ཨ་ནི་ད་ལྟ་ཕྱི་ཟླ་12ཚེས་10་2020ཆགས་བསྡད་ཀྱི་འདུག་བ། ད་དང་པོ་ངེད་ལ་རྣམ་པ་ཚོ་ལ་ཆུ་ཚོད་ཅིག་འགྲེལ་བཤད་ག་རེ་རྒྱག་ཡ་འདུག་ཟེར་བ་ཡིན་ན། སེ་ར་བྱེས་ཀྱི་དྲ་ཐོག་སྐད་ཡིག་སློབ་གྲྭ་འདི་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ལས་གཞི་ཆགས་བསྡད་ཡོད་རེད་ཞུ་ཡི་རེད་བ། ཨིན་ཊར་ནེ་ཤ་ནལ་གྱི་པྲོ་ཇེཀ་ཆགས་བསྡད་ཡོད་རེད། ཨ་ནི་གཙོ་བོ་འདི་ཨ་ནི་ག་ས་རེད། སེ་ར་བྱེས་ཀྱི་མངའ་འོག་ལ་ཡོད་པའི་གི་ཨ་ནི་བཀྲ་ཤིས་ཆོས་གླིང་གི་ཏམ་ཛི། ཨ་ནི་ལས་རོགས་ཚང་མ་དེ་ནི་ང་ཚོ་གི་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ད་ལྟ་ང་ཚོ་གི་གྲྭ་ཚང་གི་མངའ་འོག་ལ་ཨ་ནི་ཆོས་ཚོགས་ཁག་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གཙོ་བོ་གི་ལས་རོགས་ཚང་མ་དེ་ཨ་ནི་ཆོས་ཚོགས་ཁག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་རྣམ་པ་ཚོ་གཟིགས་ཀྱི་འདུག་བ། ད་ལྟ་དེ་མཁན་རིན་པོ་ཆེ། ཨ་ནི་བློ་དགའ་སྤྲུལ་སྐུ་བསྟན་འཛིན་བྱམས་པ་ཆོས་བཟང་དང་། དེ་ནང་བཞིན་གྱི་གྲྭ་ཚང་གི་ཕྱག་མཛོད་ཆེན་མོ་དགེ་བཤེས་དཔལ་ལྡན་ལགས་རེད། ཨ་ནི་བཀྲ་ཤིས་ཆོས་གླིང་གི་ཨ་ནི་འགན་འཛིན་བྱམས་པ་སེང་གེ་ལགས་རེད། ཨ་ནི་ཁོ་རང་ཚོ་གི་ད་གཏན་འབེབས་བྱུང་ནས་འདི་ཉིན་མོ་འདི་ལ་སློབ་གྲྭ་གི་སྒོ་འབྱེད་བྱེད་ཐུབ་པ་རེད། འདི་ནང་བཞིན་གྱི་ད་ལྟ་ང་ཚོ་ཏ་རིག་10ནས་དེ་རིང་བར་ལ་ང་ཚོ་གི་ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་གྲྭ་ཚང་གི་ཐོག་ནས་ཡིན་ན་རེད། རྒྱབ་སྐྱོར་གྱི་ཐོག་རེད། དེ་ནང་བཞིན་གྱི་ཨ་ནི་ཕ་མ་གི་རྒྱབ་སྐྱོར་རེད། དེ་ནང་བཞིན་གྱི་ད་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་གང་ལྟར་མ་ལྟར་ང་ཚོ་གི་དེ་རིང་བར་དུ་ལ་གོམ་པ་ཤུགས་ཆེན་པོ་ཅིག་སྤོ་ཐུབ་པ་རེད། དགེ་རྒན་སྦྱོང་བརྡར་རེད། དེ་ནང་བཞིན་སྤུ་གུ་སྦྱོང་བརྡར་རེད། དེ་ནང་བཞིན་ཕ་མ་ཚོགས་འདུ་རེད། དེ་ནང་བཞིན་གྱི་ད་ལས་འགན་མང་པོ་ཞེ་པོ་ཅིག་སྤེལ་བ་རེད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་དངོས་གནས་བྱས་ན་ད་ཡོང་མ་སྲིད་པ་དེ་འདྲ་རེད། དེ་ཡིན་ནའི་ཡང་ང་ཚོ་གི་འདི་བྱེད་ཐུབ་པ་རེད་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ད་འདི་བྱས་པ་ཙམ་གྱིས་ད་ག་ལ་རེད། ད་འགྲིག་སོང་ལབ་ནས་མ་ཡིན་པ་གི་ཐོག་ནས་ད་ང་ཚོ་མུ་མཐུད་ནས་འགྲོ་དགོས་དུས་ག་ལ་ཨ་ནི་བར་རིམ་གཉིས་པ་དེ་ག་རེ་ཡིན་མིན་དེ་མ་ཆུ་ཚོད་ཅིག་འགྲོ་གི་ཡིན་ཞུ་ཡ་ཡིན་རེད་བ། བར་རིམ་གཉིས་པ་དེ་ད་ལྟ་རྣམ་པ་ཚོ་མཁྱེན་དང་མཁྱེན་གསལ་རེད་བ། སེ་ར་བྱེས་ཀྱི་ནང་པའི་རིག་གཞུང་བསྟི་གནས་ཁང་ནང་ལོགས་ལ་སློབ་གྲྭ་ནང་ལོགས་མཉམ་ཞུགས་བྱེད་དགོས་དུས་ག་ལ་ཨ་ནི་ག་ཚོད་ད་75%ལས་བར་ལ་སླེབས་པ་ཡིན་ན་ཨ་ནི་ཁོ་རང་ལ་ཨ་ནི་ལག་ཁྱེར་ཅིག་རག་གི་མ་རེད་ཞུ་ཡ་རེད་བ། ཡིན་གཅིག་མིན་གཅིག་ནི་ད་75%སྒང་སླེབས་དགོས་པ་རེད། འདི་སླེབས་པ་ཡིན་ན་ང་ཚོ་ཁས་ལེན་དམ་བཅའ་འདི་ཡ་འདི་དགོས་པ་རེད། མཉམ་པོ་ལ་ཨ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་རང་ལ་ད་འདི་སློབ་གྲྭ་ལ་མཉམ་ཞུགས་བྱོས་ཟེར་ལབ་ནས་ང་ཚོ་གི་ད་འདི་ཅིག་རིག་གི་རེད་ཞུ་ཡི་རེད་བ། འདི་ནང་བཞིན་གྱི་ད་ད་ལྟ་འདི་སློབ་གྲྭ་གི་འཛུལ་ཡ་གཅིག་པོ་མ་ཡིན་པ་ཅིག་སློབ་གྲྭ་གི་ད་ནང་སྦྱོང་རེད། འདི་ནང་བཞིན་གྱི་ཨ་ནི་སློབ་གྲྭ་ལ་མ་ཆེ་བ་ཐོག་ནས་ཕེབས་ཐུབ་དགོས་པ་རེད་ཞུ་ཡི། འདི་ནང་ལ་དབྱིན་ཇི་ནང་བྲིས་དགོས་ག་གཙོ་བོ་དེ་ག་རེ་རེད་ཟེར་ད་ང་ཚོ་བོད་ཡིག་འདི་ད་ག་ས་མང་ཆེ་གི་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཤེས་ཀྱི་ཡོད་དེ་མི་གི་གོ་བརྡ་ཡག་གི་ཆེད་དུ་འདི་ནང་ལ་དབྱིན་ཇི་ནང་ལ་ཆགས་པ་ཡིན། ད་འདི་བྱེད་དུས་ག་ལ་ད་དང་གལ་ཆེ་ཤོས་ནང་ནས་ཆེ་ཤོས་ཤིག་ག་རེ་ཆགས་བསྡད་ཀྱི་ཟེར་ན་རྣམ་པ་ཚོ་མཁྱེན་དང་མཁྱེན་གསལ་རེད་རེད་བ། ང་ཚོ་གི་དྲ་ཐོག་སློབ་གྲྭ་འདི་ཨ་ནི་དྲ་ཐོག་རང་རེད། ཨོན་ལའིན་ཆགས་བསྡད་ཀྱི་ཡོད་རེད། ཨོན་ལའིན་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་འཛིན་གྲྭ་འདྲ་བོ་བྱས་ན་འཛིན་གྲྭ་རེད། ད་ག་ཕར་ཚུར་ཐུག་གི་ཡོད་རེད། ཡིན་ནའི་ང་ཚོ་འདི་ཚང་མ་ཨ་ནི་དེ་གློག་ཀླད་སྒང་ལ་སླེབས་བསྡད་ཀྱི་ཡོད་རེད། གློག་ཀླད་སྒང་ལ་སླེབས་བསྡད་དུས་ག་ལ་ད་ལྟ་ང་ཚོ་གི་ཕར་ཚུར་ལ་ག་ལ་བ་རེད་ད་ཅི། གློག་ཀླད་སྒང་ལ་མིང་གདོང་པ་ཤར་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཚང་མ་མཐོང་གི་ཡོད་རེད་བ། ད་དེ་ག་ཕར་སྐད་ཆ་བཤད་ཀྱི་ཚུར་སྐད་བཤད་ཀྱི་རེད། ཚང་མ་མཐོང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་གི་ད་ལྟ་སྐར་མ་45ཅིག་ཡོད་རེད། སྐར་མ་45གི་འཛིན་གྲྭ་ཡི་གེ་བསླབ་ཡ་ཅིག་ཡོད་རེད་བ། དེ་སྐར་མ་45ཡིན་ན་རེད། སྐར་མ་30ཡིན་ན་རེད། དེ་དགེ་རྒན་ཁོ་རང་གིས་ཐག་བཅད་ཀྱི་རེད་བ། ང་ཚོ་གི་བསླབ་ཡ་གི་གལ་ཆེ་ཆེ་ཡ་དེ་ཚོ་ང་ཚོ་གི་ད་ལྟ་དེ་འདི་བྱེད་ཀྱི་རེད་ཞུ་ཡ་རེད་བ། མ་ཕབ་ལེན་བྱེད་ཀྱི་རེད། རེ་ཀོ་ཌིང་བྱེད་ཀྱི་རེད། རེ་ཀོ་ཌིང་བྱེད་ཡ་ལ། རེ་ཀོ་ཌིང་བྱས་ནས་གཞུག་གུ་ལ་ག་པར་བཞག་གི་རེད་ཟེར་ན་ང་ཚོ་ཡུ་ཊུབ་ནང་ལ་བཞག་གི་རེད། ཡུ་ཊུབ་ནང་ལ་བཞག་དགོས་ཡ་གི་རྣམ་པ་ཚོ་མཁྱེན་དང་མཁྱེན་གསལ་འདི་སྒང་ལ་བྲིས་འདུག་བ། Education purpose ལ་བཞག་གི་རེད་མ་གཏོགས་གཞན་པ་དེ་འདྲ་གང་བཞག་གི་མ་རེད་ཞུ་ཡ་ཡིན། དེ་བྱེད་དུས་ག་ལ་ད་འདི་འདྲའི་གི་ཚད་གཞི་དེ་གི་ཐོག་ལ་ཨ་ནི་སོ་སོ་གི་ཅིག་ག་ལ་བ་རེད། ད་ངའི་སྤུ་གུ་དེ་གདོང་པ་ཨ་ནི་ཡུ་ཊུབ་ནང་ལ་ཤར་ཆོག་གི་མེད་ཟེར་བ། ངའི་སྤུ་གུ་དེ་གདོང་པ་དེ་རེ་ཀོ་ཌིང་བྱེད་ཆོག་གི་མེད་འདི་འདྲའི་ལབ་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ཚུར་ལན་སྤྲད་རོགས་གནང་ཞུ་ཡ་རེད་བ། ད་སྤྱིར་བཏང་གི་ད་ལྟ་ག་ལ་བ་རེད། ད་ཅིག་ང་ཚོ་གི་ད་ལྟ་འདི་མར་ལེན་ནས་ད་ལྟ་ཡུ་ཊུབ་བཞག་ཡ་རེད། དེ་ནང་བཞིན་གྱི་ད་ལྟ་འདི་ག་ལ་ད་རེ་ཀོ་ཌིང་བྱེད་ཡ་འདི་སློབ་སྦྱོང་བྱེད་ཡ་གཅིག་པོ་ཆེད་དུ་རེད། སྐར་མ་45བྱེད་དགོས་ཀྱི་ཡོད་ན་རེད། 35བྱེད་དགོས་ཀྱི་ཡོད་ན་རེད། འདི་ག་རེ་ཡིན་ན་རེད། འདི་དགེ་རྒན་ཁོ་རང་ཐག་བཅད་ཀྱི་རེད། ཨ་ནི་གཞན་པ་གང་བྱུང་མང་བྱུང་གི་རེ་ཀོ་ཌིང་བྱེད་ཡ་འདི་ཆོག་མཆན་འདི་ཡོད་མ་རེད་ཞུ་ཡ་ཡིན། འདི་བྱེད་དུས་ག་ལ་འདི་ལ་རྣམ་པ་ཚོ་གི་འདོད་པ་མེད་པ་ཡིན་ན་འདོད་པ་མི་འདུག་གསུང་རོགས་བྱེད། ད་ནི་ང་ཚོ་གི་འདི་ནང་བཞིན་གྱི་སྤུ་གུ་འདི་ལ་འདོད་པ་ཡོད་མ་རེད། ཨ་ནི་ང་ཚོ་གི་ཁོ་རང་སྤུ་གུ་ལ་ལན་སྤྲད་ཡ་རེད། འདི་ད་ང་ཚོ་རེ་ཀོ་ཌིང་བྱེད་ཀྱི་ད་ཁྱོད་རང་གི་ནི་གདོང་པ་དེ་ག་ས་པར་ཅིག་དེ་མར་བསལ་ཡ་ལབ་ཡ་བྱེད་རོགས། དེ་འདྲ་བྱས་ནས་ང་ཚོ་གི་ལན་ལབ་ཆོག་གི་རེད་བ། ཡིན་ནའི་ང་ཚོ་གི་ད་ལྟ་དེ་བསླབ་ཡ་དེ་ཡུ་ཊུབ་ནང་ལ་བཞག་ད་ག་རང་གཏན་འཁེལ་མཁྱེན་པ་རེད། རེད་བ། དེ་ཡང་མགྱོགས་པོ་མགྱོགས་པོ་ད་ཉི་མ་དང་པོ་ཁོ་རང་ནས་བྱེད་ཐུབ་ཀྱི་མེད། ད་ལྟ་ང་ཚོ་ཧ་གོ་མ་སོང་། ཡིན་ནའི་འཆར་གཞི་དེ་ད་ག་རང་རེད་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ཨ་ནི་ད་ལྟ་ཨ་བི་དུས་ཚོད་ཏག་ཏག་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་རེད་བ། ཆུ་ཚོད་དང་པོ་ལ་སློབ་གྲྭ་འགོ་བཙུགས་ཀྱི་ཡོད་ན་ཨ་ནི་བྱུང་པ་ཡིན་ན་སྐར་མ་15སྔོན་སླེབས་རོགས་ཞུ་ཡ་རེད་བ། ཨ་ནི་འདི་མ་སླེབས་པ་ཡིན་ན་བི་གང་ལྟར་མ་ལྟར་སྐར་མ་45་ཅིག་ང་ཚོས་བསླབ་ཀྱི་རེད་རེད་བ། ཆུ་ཚོད་1་དུས་ཚོད་སྤྲད་བཞག་པ་རེད། ཡིན་ནའི་སྐར་མ་45་དེ་བསླབ་ཀྱི་རེད། འདི་ལ་སྐུ་མཁྱེན་དུས་ཚོད་དེ་འཕྲོ་བརླག་རྩ་བ་ཉིད་ནས་མ་བཏང་རོགས་གནང་ཞུ་ཡ་རེད་བ། སླེབས་དུས་དགོས་རོགས་གནང་ཡ་རེད། སོ་སོ་གི་ཅིག་ག་ལབ་རེད། འཛིན་གྲྭ་ལ་སླེབས་དུས་ག་ལ་ནི་ཅིག་གྲ་སྒྲིག་བྱས་ནས་སླེབས་རོགས་གནང་ཞུ་ཡ་རེད་བ། ཆབ་གསང་ཕེབས་དགོས་ཀྱི་ཡོད་ན་རེད། ཁ་ལག་ཟ་དགོས་ཀྱི་ཡོད་ན་རེད། ཨ་ནི་འདི་ཚང་མ་དེ་ཏག་ཏག་བྱེད་རོགས་གནང་ཞུ་ཡ་རེད་བ། ཨ་ནི་སྦྱང་ཡ་གི་ད་ཅིག་ག་ལབ་རེད། སོ་སོ་གི་ཅིག་ག་རེ་ཡིན་ན་རེད། འགན་འཁྱེར་ནས་ཕ་གི་སླེབས་རོགས་གནང་ཞུ་ཡ་རེད་བ། དེ་ནང་བཞིན་ད་ག་རང་རེད། སྤུ་གུ་ལ་ད་ལྟ་གློག་ཀླད་ཀྱི་ཡི་གེ་བསླབ་ཡོང་དུས་ག་ལ་དུས་ཚོད་ཏག་ཏག་སླེབས་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས་སྤུ་གུ་གཅིག་མ་སླེབས་པ་ཡིན་ན་ཨ་ནི་འདི་གི་ཆེད་དུ་སྒུག་བསྡད་པ་ཡིན་ན་ཨ་ནི་ང་ཚོ་སྐབས་མཚམས་ལ་ཨ་ནི་དཀའ་ངལ་དཔེ་འཕྲད་ས་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་མང་པོ་ཅིག་དེ་བྱེད་ཀྱི་འདུག་ཚོགས་འདུ་ཡིན་ན་རེད། ག་རེ་ཡིན་ན་རེད། ད་མང་པོ་ཅིག་ག་ལབ་རེད། ད་དེ་མཐའ་མ་གི་སྐར་མ་གཅིག་རང་འདི་ག་ལ་མང་པོ་འབྲེལ་བ་བྱེད་ཀྱི་འདུག་ད་ང་འཛུལ་ཐུབ་ཀྱི་མི་འདུག་ད་ང་འགྲོ་ཤེས་ཀྱི་མི་འདུག་ང་བྱེད་སྟངས་ཤེས་ཀྱི་མི་འདུག་ནི་མང་པོ་ལབ་ཀྱི་འདུག་ཉི་མ་གཅིག་གཉིས་སྔོན་ལ་ད་ཕར་བཞག་རེད་པ། དེ་འདྲའི་མ་བྱེད་རོགས་གནང་ཞུ་ཡ་རེད་པ། ད་སོ་སོ་གི་དེ་ད་ལྟ་སློབ་གྲྭ་དེ་ཅིག་དགེ་རྒན་དེ་ད་དགེ་རྒན་དང་ནི་ག་ཚོད་གྲ་སྒྲིག་བྱེད་མཁན་གཅིག་པོ་མ་ཡིན་པ་བྱས་ནས་དོ་བདག་སོ་སོ་ཡ་འགན་ཆགས་བསྡད་ཀྱི་ཡོད་རེད། དེ་ག་ཡ་འཛུལ་སྟངས་དེ་སོ་སོ་གི་ཧ་གོ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འཛིན་གྲྭ་སླེབས་དུས་ག་ལ་ཨ་ནི་གྲ་སྒྲིག་བྱེད་རོགས་གནང་ཞུ་ཡ་རེད་བ། ཨ་ནི་ག་རེ་དགོས་ཀྱི་ཡོད་ན་རེད། སོ་སོ་གི་ཨ་ནི་དཔེ་ཆ་བཞག་པ་ཡིན་ན་ཁ་པར་ལ་གློག་བསགས་དགོས་ཀྱི་ཡོད་ན་རེད། འདི་ནང་བཞིན་གྱི་ཀམ་པུ་ཊར་ཡིན་ན་གློག་བཙུགས་དགོས་ཡོད་ན་རེད། གློག་འོད་རྒྱབ་ལོགས་གློག་འོད་སྤར་དགོས་ཡོད་ན་ག་རེ་ཡིན་ན་རེད། ཚང་མ་ཏག་ཏག་བྱེད་རོགས། འདི་ནང་བཞིན་གྱི་ནང་སྦྱོང་བྱེད་ནས་རེད། སྟོན་ཆོག་ཆོག་ཨ་ནི་དགེ་རྒན་གྱིས་ལབ་པ་ནང་བཞིན་གྱི་འདི་སླེབས་རོགས་གནང་ཞུ་ཡ་རེད་བ། ད་འདི་ནང་བཞིན་གྱི་ད་ལྟ་དེ་གལ་ཆེ་ཤོས་ནང་ཆེ་ཤོས་ག་རེ་ཆགས་བསྡད་འདུག་ཟེར་ན། སྤུ་གུ་གིས་ཨ་ནི་སོ་སོ་ལ་ད་ཅིག་ག་ལབ་རེད། ཚད་དང་ལྡན་པ་གི་དུག་ལོག་གཙང་མ་འཁྱེར་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་གི་དྲ་ཐོག་སློབ་གྲྭ་ཆགས་བསྡད་ཀྱི་ཡོད་རེད། དྲ་ཐོག་སློབ་གྲྭ་ལབ་དུས་ག་ལ་ད་ཀམ་པུ་ཊར་ནང་ལ་སླེབས་བསྡད་ཀྱི་ཡོད་རེད། ཀམ་པུ་ཊར་ལབ་ཡ་དེ་གློག་ཀླད་ལབ་ཡ་དེ་ཨ་ནི་རྣམ་པ་ཚོ་མཁྱེན་དང་མཁྱེན་གསལ་རེད་བ། ཨ་ནི་ཡར་མར་ཁྱབ་བསྡད་དཔེ་ལས་སླ་པོ་ཡོད་རེད། འདི་བྱེད་དུས་ག་ལ་དུག་ལོག་དེ་བུ་མོ་ཡིན་ན་རེད། བུ་ཡིན་ན་རེད། གང་ལྟར་མ་ལྟར་ཚང་མ་ཡ་ར་བཀབ་མཁན་ཅིག་ཡ་ར་གྱོན་རོགས་གནང་ཞུ་ཡ་ར། སྤུ་གུ་འདི་འདྲའི་མི་ཕྱུ་པ་གྱོན་ན་ད་ཡག་ཤོས་རེད་ཤག་ང་ཚོ་ལ་རེད་བ། ཕྱུ་པ་གྱོན་མ་ཐུབ་པ་ཡིན་ན་གཞན་པ་གྱོན་གྱི་ཡིན་ན་གང་ལྟར་མ་ལྟར་ཨ་ནི་ཚང་མ་བཀབ་མཁན་ཅིག་འདི་འདྲ་ཅིག་གྱོན་རོགས་གནང་ཞུ་ཡ་ཡིན། བུ་ཡིན་ན་ད་ག་རང་རེད་རེད་བ། འདི་བྱེད་དུས་ག་ལ་སྐར་མ་45་གི་རིང་ག་ལ་གནམ་གཤིས་གྲང་མོ་ཡིན་ན་རེད། གནམ་གཤིས་ཚ་བོ་ཡིན་ན་རེད། གང་ལྟར་མ་ལྟར་གཟུགས་པོ་ག་ས་གདོང་པ་དང་ཅིག་ག་ལ་གདོང་སྐེ་མ་དག་ལ་ཡོད་ར་ཅིག་ཚང་མ་བཀབ་མཁན་གྱི་འདི་འདྲ་ཅིག་དུག་ལོག་ཅིག་གྱོན་རོགས་གནང་ཞུ་ཡ། འདི་ང་ཚོ་ལ་ནི་ཉན་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ལྟ་གལ་སྲིད་རྣམ་པ་ཚོ་ད་ལྟ་ད་ཅིག་ག་ལབ་རེད། ཕེབས་མ་ཐུབ་པ་ཡིན་ན་རེད་བ། གུས་ཞབས་ཀྱི་ཐོག་ནས་ང་ཚོ་ལ་ཨ་ནི་དགོངས་པ་ཞུ་རོགས་གནང་ཞུ་ཡ་ཡིན། ཨ་ནི་དགོངས་པ་ཞུ་ས་དེ་སེ་ར་བྱེས་ཀྱི་ནང་པའི་རིག་གཞུང་ལྟེ་གནས་ཁང་། ད་ད་ལྟ་འདྲ་བོ་བྱས་ན་ཀ་སི་པབ་ལ་ང་ཚོ་འདི་ཡོད་རེད། ད་ལྟ་སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་སྦེང་ལོར་ཡོད་རེད། སྦེང་ལོར། སྦེལ་ཇམ་ཡོད་རེད། སུད་སི་ཡོད་རེད། ཁེ་ན་ཌ་ཡོད་རེད། ཨ་ནི་སིང་ག་པུར་ཡོད་རེད། འདི་ནང་བཞིན་ད་ལྟ་མུ་མཐུད་ནས་ད་ལྟ་སླེབས་ཀྱི་རེད་བ། སོ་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 གི་ཤོག་གུ་ལ་འབྲེལ་གཏུག་པ་སུ་ཡོད་ན་བི་དེ་འདི་ལ་ཡིན་གཅིག་མིན་གཅིག་གིས་ནི་ང་ཚོ་ལ་དགོངས་པ་ཞུ་རོགས་གནང་ཞུ་ཡ་ཡིན། འདི་ནི་ད་དཔེ་རྩ་དགོངས་ཞུ་དགོས་ཀྱི་འདུག་ན་ཨ་ནི་རྩ་དགོངས་ཞུ་ས་དེ་ཨ་ནི་ང་ཚོ་སེ་ར་བྱེས་སུད་སི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་རེད་བ། ཨ་ནི་སུད་སི་ལ་ཡིན་གཅིག་མིན་གཅིག་དེ་དགོངས་པ་ཞུ་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་གྱི་ཨ་ནི་ག་ས་ད་ཅིག་ག་ལབ་རེད། སོ་སོ་གི་ད་དགེ་རྒན་མར་བསླབ་ཡོང་དུས་ག་ལ་ཨ་ནི་ག་ལ་ད་ཅིག་ཡིན་གཅིག་མིན་གཅིག་གི་མི་ཀྲོ་ཕོན་ཅིག་ར་སྐད་སྤར་ཡ་ཅིག་ར་སྐད་དེ་མ་སེལ་རོགས་གནང་ཞུ་ཡ་རེད་བ། མིའུ་ཊི་ལ་བཞག་རོགས་གནང་ཞུ་ཡ། འདི་ནང་བཞིན་གྱི་རྒྱབ་ལོགས་ཀྱི་སོ་སོ་གི་ད་ཅིག་ག་ལབ་རེད། སྐད་ཅིག་ར་འདི་ངས་ལབ་པ་ནང་བཞིན་རེད། ཕ་མ་གི་ཡང་རྒྱབ་ལོགས་ལ་འཚེར་ཐུབ་པའི་བཟོ་འདྲ་བོ་དང་ཡང་ཕ་མ་ཡིན་ན་རེད་ཅིག་སི་ཊོབ་སོ་གི་བཏང་བསྡད་ཡ་དང་གཙང་མ་བཟོ་བསྡད་ཡ་དང་ད་ཨ་ནི་སྤུ་གུ་གཉིས་པ་ཡོད་ན་སྤུ་གུ་གཉིས་པ་དེ་ཡར་མར་རྒྱུག་བསྡད་ཡ་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡ་རེད་བ། གལ་སྲིད་འདི་འདྲས་ཀྱི་སླེབས་ས་རེད་བསམ་ས་འདྲ་བོ་ཅིག་ཡིན་ན། སོ་སོ་གི་ལམ་སང་ཁོ་རང་སྐད་དེ་བཀག་བཞག་རོགས་གནང་ཞུ། ག་ཟེར་ན་འཛིན་གྲྭ་གཞན་པ་གི་དགེ་རྒན་གྱིས་མར་བཤད་ཡོང་དུས་ག་ལ་ཡང་རྒྱབ་ལོགས་ནས་སྐད་མང་པོ་ཞིག་རྒྱག་བསྡད་ན། ཨ་ནི་བཤད་མཁན་དཀའ་ལས་ཁག་པོ་རེད། ཉན་མཁན་དཀའ་ལས་ཁག་པོ་རེད། འདི་ལ་ནི་རྣམ་པ་ཚོ་དུས་ཚོད་ནམ་རེ་རང་ཞུ་ཡ་རེད་བ། གལ་སྲིད་སོ་སོ་གི་ཅིག་ལབ་སྙིང་བྲོ་ན་ཨ་ནི་ད་རང་རེད། ལག་པ་བསྣམས་བཀྱག་ཨ་ནི་སྒུག་བསྡད། ཨ་ནི་དགེ་རྒན་གྱིས་སྐད་བཏང་ཡོང་གི་རེད་བ། འདི་མ་ཡིན་པ་གི་ཐོག་ནས་དགེ་རྒན་གྱིས་སྐད་བཏང་སོང་ད་རང་རེད་མ་གཏོགས་གཞན་གྱི་རྩིས་གཞི་འདི་གི་ཐོག་ན་མང་ཆེ་དེ་རྣམ་པ་ཚོ་སྐད་བཀག་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་ཨ་ནི་ག་ལབ་ད། སོ་སོ་གི་ཅིག་ག་ལབ་ད། ད་བྲིས་ཐུབ་མཁན་ད་རང་རེད་རེད་བ། སོ་སོ་གི་ཅེཊ་བོག་སི་ནང་ལོགས་ལ་ཡི་གེ་བྲིས་ས་ཡོད་རེད། འདི་ནང་ལོགས་ལ་ཡི་གེ་བྲིས་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་གྱི་རྣམ་པ་ཚོ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཤིག་ག་རེ་ཆགས་འདུག་ག་ཟེར་ན། ང་ཚོ་མའི་ཀྲོ་སོཕ་གི་ཊིམ་འདི་རྣམ་པ་ཚོ་ལ་ཕུལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་གྲྭ་ཚང་བྱེས་ཀྱི་ཨ་ནི་ལས་གཞི་ཅིག་འདི་ནང་ལོགས་རྣམ་པ་ཚོ་མཉམ་ཞུགས་བྱས་ཡོད་རེད་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་ད་ལྟ་ཧ་གོ་དགོས་ཅིག་གལ་ཆེན་པོ་ཅིག་ག་རེ་ཆགས་འདུག་ཟེར་ན། ང་ཚོ་གྲྭ་ཚང་བྱེས་ཀྱི་འདི་ནང་ལོགས་ལ་སློབ་སྦྱོང་དང་ཨ་ནི་ཅིག་ག་ལ་ད་ཅིག་འདི་འདྲའི་གི་ཐོག་ལ་མ་གཏོགས་གཞན་པ་གི་རྩིས་གཞི་འདི་གི་ཐོག་ལ་ཨ་ནི་བགྲོ་གླེང་བྱེད་པ་འདྲ་བོ་ང་ཚོ་གི་ བྱས་པ་ཡིན་ནའི་ང་ཚོ་ཧ་གོ་གི་རེད་རེད་བ། དེ་ནང་བཞིན་གྱི་ཧ་གོ་སོང་ན་གཞུག་གུ་ལ་ང་ཚོ་གི་ཅིག་ག་ལབ་རེད། ད་འདི་ལ་ཨ་ནི་ཅིག་ག་ལབ་རེད། ད་རྒྱུ་མཚན་དང་དེ་འདྲས་ཞེ་དྲག་ཞེ་དྲག་མེད་པའི་ཐོག་ནས་ཨ་ནི་ང་ཚོ་ཆོས་ལུགས་སྟོན་གྱི་ཡིན་ཞུ་ཡ་རེད་བ། ད་དཔེ་ཆ་བཞག་པ་ཡིན་ན། ང་ཚོ་གི་ད་ལྟ་འདི་སེ་ར་བྱེས་ཀྱི་ཁ་བྱང་དེ་རང་ཚོ་ལ་སྤྲད་བཞག་འདིའི་མིང་འཁྱེར་ནས་རང་ཚོ་ཡང་ཅིག་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་ཡ་རེད། འདི་ནང་བཞིན་གྱི་ཅིག་ཡང་ཅིག་ལས་ཀ་གང་ཅིའི་ཐོག་ལ་ཡིན་ན་རེད། ད་ལས་ཀ་གང་བྱུང་མང་བྱུང་དེ་འདྲ་སླེབས་སོང་བ་ཡིན་ན་ཨ་ནི་ཏན་ཏན་ང་ཚོ་གི་འདི་ལ་ནི་ག་ས་འདི་ཆོས་ལུགས་སྟོན་གྱི་ཡིན་ཞུ་ཡ་རེད། འདི་ནང་བཞིན་གྱི་འདི་ནང་ལོགས་ལ་ང་ཚོ་ཕྲུ་གུ་བརྒྱ་དང་ད་ཁྱོན་བསྡོམས་ནས་182འདྲ་བོ་ཆགས་བསྡད་ཀྱི་འདུག་ད་ལྟ་སྐབས་སུ་བབས་ཡོད་རེད། འདི་ནང་ལོགས་182ནང་ལ་སློབ་སྦྱོང་དང་ཅིག་ད་འདི་ག་ལབ་བོད་པའི་གི་རིག་གཞུང་དང་འདི་འདྲས་ཀྱི་འབྲེལ་བ་ཡོད་ཀྱི་གཅིག་པུ་མ་གཏོགས་གཞན་པ་ཅིག་ག་ལབ་རེད་ཡ། བེད་སྤྱོད་གཞན་པ་གི་ཐོག་ནས་བེད་སྤྱོད་བཏང་བ་ཧ་གོ་སོང་ན་ཨ་ནི་ང་ཚོ་གི་ཏན་ཏན་པི་ཨེ་མ་སྟོན་རྐྱང་བྱེད་ཀྱི་ཡིན་ཞུ། འདི་ལ་ནི་ད་ལྟ་ནི་གསལ་པོ་གསལ་རྐྱང་ཡིན། འདི་བྱེད་དུས་ག་ལ་གལ་ཆེ་ཤོས་ནང་ནས་ཆེ་ཤོས་ག་ཚོད་ད་ལྟ་འདིའི་པི་ལེཊ་ཕོམ་འདི་འདི་གི་མཐུན་རྐྱེན་འདི་སློབ་སྦྱོང་དང་རིག་གཞུང་དང་ད་ཅིག་དམ་དུས་རྒྱུན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གནང་བ་ནང་བཞིན་ནང་ལོགས་ནས་ག་རེ་བྱེད་ན་ཡང་རེད། ང་ཚོ་རྒྱབ་སྐྱོར་ཡོད། གཞན་པ་གི་རྩིས་གཞི་དེ་ནི་འདི་འདྲས་ཀྱི་ང་ཚོ་གི་མིང་འཁྱེར་ནས་འདི་འདྲས་བྱས་པ་ཡིན་ན་ཨ་ནི་གཞུག་གུ་ལ་མ་སྟོན་གྱི་ཡིན་ཞུ་ཡ་རེད་བ། འདི་ང་ཚོ་གི་ཧ་ཡང་གོ་གི་རེད། ཨ་ནི་མཐོང་ཡང་མཐོང་གི་རེད། འདི་ལ་ང་ཚོ་ཚང་མ་མཐོང་གི་རེད་རེད་བ། ག་ཅི་ལ་འདི་བྱེད་རེད་བ། ད་ད་རང་རེད། ཨ་ནི་མཉམ་ཞུགས་བྱེད་ཚར་དུས་ག་ལ་ཨ་ནི་དགེ་རྒན་ཡིན་ན་ད་རང་རེད་རེད་བ། འཛིན་གྲྭ་ཚུགས་ཀྱི་ཚུགས་ཀྱི་ལ་དགེ་རྒན་ཁ་པར་བཅག་ནས་མི་གཞན་པ་ལ་ནི་བཀྲ་ཤིས་བདེ་ལེགས་དང་ལན་རྒྱག་དང་འདི་འདྲ་དེ་བྱེད་ཀྱི་མ། འདི་ནང་བཞིན་ཕྲུ་གུ་ཡིན་ན་ད་རང་རེད་རེད་བ། ཡི་གེ་སྦྱང་དུས་ག་ལ་སྐར་མ་45གི་རིང་ག་ལ་སྐུ་མཁྱེན་ཡི་གེ་ཡག་པོ་སྦྱང་རོགས་གནང་ཞུ་ཡ་རེད་བ། རྩེད་མོ་རྩེ་ཡ་དང་ཁ་པར་ནང་རྩེད་མོ་རྩེ་ཡ་དང་འདི་མ་ཡིན་པ་ཅིག་ཕར་ཕྱོགས་ཀྱི་ད་ལྟ་འདི་ད་འདི་ཊིམ་སི་འདི་ཁ་ཕྱེ་ཤག་འདི་ཟུར་ལ་ཡང་ཅིག་ག་ལ་རེད། ཕེ་སི་བུག་འདྲ་འདི་ནང་བཞིན་གྱི་ཡུ་ཊུབ་བི་ཌི་ཡོ་འདི་འདྲ་ལྟ་ཡ་ད་འདི་ནང་བཞིན་གྱི་ཡང་ཅིག་ག་ལ་ད་འཛིན་གྲྭ་ཚོགས་ཡ་གི་དུས་ཚོད་འདི་ལ་ཅིག་ག་ལ་འཛིན་གྲྭ་མ་ཡིན་པ་ཅིག་གཞན་པ་གི་ཐོག་ནས་འདི་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་འདི་གཡས་གཡོན་ལ་ཅིག་ག་ལ་ད་ཅིག་ཟང་ངེ་ཟིང་ངེ་དང་འདི་ནང་བཞིན་དགེ་རྒན་ལ་དཀའ་ངལ་མ་སྤྲད། འདི་ནང་བཞིན་ཕ་མ་དང་འདི་ནས་སྤུན་ཀྱག་སྤུ་གུ་ཡོད་ན་རེད། སྤུན་ཀྱག་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་རེད། འདི་ཚོ་གི་ཐད་ལ་རྣམ་པ་ཚོ་འདི་ཐོག་ལ་ཐུགས་བསམ་གནང་རོགས་གནང་ཞུ་ཡ་རེད་བ། སྐར་མ་45དེ་ང་ཚོ་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་བཞིན་གྱི་ད་ལྟ་འདི་འཛིན་གྲྭ་ཚོགས་དུས་སྐབས་ལ་སོ་སོ་གི་ཅིག་ཡོད་རེད་བ། Remove the distraction བྱེད་ར། Treat online class time as a really class time ར། ང་ཚོ་གི་ད་ལྟ་དེ་རྒྱབ་ལོགས་ཀྱི་སྐད་ཅིག་ཡོད་རེད། འོ་འདི་འདི་མ་མེད་པ་བཟོ་རོགས་གནང་ཞུ་ཡ་ར། དེ་ནམ་རྒྱུན་གྱི་ཅིག་ཨོན་ལའིན་འཛིན་གྲྭ་ད་རེད། དྲ་ཐོག་གི་འཛིན་གྲྭ་རེད། ཡིན་ནའི་ནམ་རྒྱུན་གྱི་འཛིན་གྲྭ་ནང་བཞིན་གྱི་གུས་ཞབས་བྱེད་རོགས་གནང་ཞུ་ཡ་རེད་བ། བྱུང་བ་ཡིན་ན་ས་ཆ་ཡོད་རེད་བ། དེ་ཁ་ཁུ་སིམ་པོ། འདི་ནང་བཞིན་གྱི་རྒྱབ་ལོགས་ཀྱི་ཊི་ཝི་དང་ཨ་ནི་གཞས་དེ་འདྲས་ཡོད་ན་དེ་ཚོ་མར་སེལ་རོགས་གནང་ཞུ་ཡ་རེད་བ། ཨ་ནི་འདི་ནང་བཞིན་ཁ་པར་དང་དེ་འདྲས་ཡོད་ན་ཁ་པར་དེ་ཚོ་ཨ་ནི་ག་ས་སྐད་མེད་པ་བྱས་ནས་མར་བཞག་རོགས་གནང་ཞུ་ཡ་རེད་བ། ཨ་ནི་ཡི་གེ་བསླབ་དུས་སྐབས་ལ་ཨ་ནི་ཡང་ཅིག་ག་ལ་བཏུང་ཡ་དང་ཟ་ཡ་དང་དེ་འདྲས་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡ་རེད་བ། འདི་བྱེད་དུས་སྐབས་ལ་ཨ་ནི་དགེ་རྒན་ལ་བའི་སྐྱོན་རྒྱག་རོགས་རེད། ཨ་ནི་འཛིན་གྲྭ་སྤུ་གུ་ལ་བའི་སྐྱོན་རྒྱག་རོགས་རེད། འདི་བྱེད་དུས་སྐབས་ལ་ཕ་མ་ཚོ་གིས་ད་ག་རང་རེད། ཨ་ནི་ཅིག་ཡི་གེ་བསླབ་པའི་གི་དུས་ཚོད་འདི་ཉིན་མོ་འདི་ལ་ཨ་ནི་སྐར་མ་45གི་རིང་ག་ལ་ཡ་ར་ག་རེ་བྱེད་ཡ་ཡིན་ན་སྔོན་ལ་བྱེད་རོགས་གནང་། ཡང་མིན་ན་རྗེས་ལ་བྱེད་རོགས་གནང་། འདིའི་སྐབས་ལ་རྒྱབ་ལོགས་སླེབས་ནས་དེ་འདྲས་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡ་རེད་བ། དེ་ཚོ་དུས་ཚོད་དེ་ཚོ་འཁྱེར་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་འདི་ད་ལྟ་འདི་འཛིན་གྲྭ་ནང་ལོགས་ལ་སོ་སོ་གི་དྲི་བ་ཡོད་ན་ཨ་ནི་དྲི་བ་བཏང་རོགས་གནང་ཞུ་ཡ་རེད་བ། ཨ་ནི་ངོ་ཚ་དེ་འདྲ་བྱེད་དགོས་མ་རེད། ཨ་ནི་ཅིག་ག་རེ་ཡིན་ན་རེད། ད་སྐད་ཆ་འདི་ད་འཛིན་གྲྭ་ནང་ལོགས་སྐད་བཤད་དུས་སྐབས་ལ་ཅིག་ག་ལ་ད་ང་ཚོ་གི་གུས་ཞབས་ཀྱི་ཐོག་ནས་སྐད་བཤད་རོགས་གནང་ཞུ་ཡ་རེད། སྐད་ཆ་མ་བཤད་སྔོན་ནས་བསམ་བློ་བཏང་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་གྱི་ནང་ཆོས་དང་འདི་ནང་བཞིན་གྱི་ཨ་ནི་འཛིན་གྲྭ་སྐབས་ལ་ཨ་ནི་ཡག་པོ་བྱས་ནས་བསྡད་རོགས་གནང་ཞུ་ཡ་རེད་བ། ཨ་ནི་ང་ཚོ་གི་ནང་ཆོས་སྐོར་བ་དེ་རྣམ་པ་ཚོ་ཏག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 ་ད་ནི་དུས་ཚོད་ཏག་ཏག་ཏག་ལ་བྱེད་རོགས་ཞུ་ཡ་རེད་བ། ཨ་ནི་འཛིན་གྲྭ་ཨ་ནི་མ་ཚོགས་སྔོན་ལ་ཡོད་ར། ད་ཅིག་ག་ལ་སོ་སོ་གི་ལྷོད་ལྷོད་ཅིག་བསྡད་ཡོད་ར། ད་ཅིག་ག་ལ་དེ་ངལ་གསོ་རྒྱག་ཡ་རེད། ག་རེ་ཡིན་ན་རེད། འཛིན་གྲྭ་དེ་ཚོགས་ཀྱི་རེད་བསམ་ས། སྐར་མ་45དེ་འཛིན་གྲྭ་དེ་ཡག་པོ་བསྡད་དགོས་རེད་བསམ་བྱས་འདི་སྔོན་ལ་ཅིག་སོ་སོ་ངལ་གསོ་རྒྱག་ཡ་ཡོད་རེད་བ། འདི་བྱེད་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ལྟ་འདི་ནང་ལོགས་ལ་ད་ང་ཚོ་འཛིན་གྲྭ་ཅིག་ད་ང་ད་འགྲིག་སོང་ཁོ་ད་བྱེད་པ་མི་འདུག་འདི་འདྲ་མ་ཡིན་པ་གི་ཐོག་ནས་གཅིག་གཅིག་ལ་ཕར་ཚུར་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་དཀའ་ངལ་ཡོད་ན་རེད། ག་རེ་ཡོད་ན་རེད། ཨ་ནི་དྲི་བ་ག་རེ་ཡོད་ན་རེད། ཨ་ནི་དགེ་བསྟན་འཛིན་བཀྲ་ཤིས་ཆོས་གླིང་གི་ཁོ་རང་ལ་ནི་འབྲེལ་བ་བྱས་ན་འགྲིག་གི་རེད། འདི་ན་ཁ་པར་ནམ་བར་དང་ཨ་ནི་ཚང་མ་འདི་ན་སྤྲད་བཞག་ཡོད། འདི་མ་ཡིན་པ་གི་ཐོག་ནས་ཅིག་ག་ལ་ད་ད་ལྟ་འདི་མའི་ཀོ་རོ་སོཕ་ཊི་ཊིམ་ཐོག་ནས་ཡིན་ན་རེད། འདི་ནང་བཞིན་གྱི་ད་ལྟ་འདི་འདྲའི་གི་ཐོག་ལ་དྲི་བ་ཡོད་ན་ཨ་ནི་རང་ཚོ་ང་ཚོ་ལ་ཨི་མེལ་བཏང་ན་འགྲིག་གི་རེད། ཁ་པར་ནམ་བར་དེ་ལ་འབྲེལ་བ་བྱས་ན་འགྲིག་གི་རེད། ད་ད་ལྟ་འདི་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ལ་ཨ་ནི་ཞོགས་ཀས་ལས་ཀ་འགྲོ་དགོས་རེད་བ། འདི་བྱེད་དུས་ག་ལ་འདི་གི་རྗེས་ལ་ཆུ་ཚོད་4པ་ནས་ཨ་ནི་ཆུ་ཚོད་6པ་བར་དུ་ལ་ཆུ་ཚོད་2ཀྱི་རིང་ག་ལ་ཨ་ནི་རྣམ་པ་ཚོ་ག་དུས་འབྲེལ་བ་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་རྣམ་པ་ཚོ་ད་ལྟ་སློབ་གྲྭ་གི་སྒྲིག་གཞི་དང་ཅིག་སྒྲིག་འཛུགས་བྱེད་རོགས་འདི་ལ་ཨ་ནི་ད་ལྟ་འཁྱེར་རོགས་གནང་ཞུ་ཡ་ཡིན།